ཨ་ནི། ཨ་མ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 ་ཁུ་ཅིག་གསུམ་དེ། ད་ལས་ཞིམ་མདོག་གི་ཞུ་ཚེ་དེ་ཞིག་ད་དེ་རིང་དེ་གཅིག་དེ། ད་ལྟ་དེ། ཁུ་རེ་ཞིམ་མདོག་གི་ཞུ་ཚེ། བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི། བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་ཉི་མ་ཡོད་ཚ་བོ་འདུག་ར་དེ་རིང་། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་ཁ་སང་ནི་ད་ཆར་པ་རྐྱང་རྐྱང་རེད། ཨ་ནི་རྣམ་པ་ཚང་མ་མཁྱེན་གསལ་རེད། ད་དེ་རིང་དེ། ད་ལྟ་དེ་ས་ག་ཟླ་བ། ཟླ་བ་འདི་ད་ང་རང་ཚོ་དེ། ས་ག་ཟླ་བ་འདི་ཡང་གཅིག་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཨ་ནི་གཅིག་ཟླ་བ་འདི་ཨ་ནི་གལ་ཆེ་ཤོས་འདྲ་པོ་ཅིག་བརྩིས་བྱས་འབུམ་འགྱུར་གྱི་ཟླ་བ་ལ་ནི་ཡང་། འདི་འདྲ་ཅིག་ང་ཚོ་ཡང་བཤད་སྲོལ་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ཁ་སང་ནས། ཨ་ནི་ཚེས་པ་1་ནས་བྱས་བྱས་ཨ་ནི་ད་ལྟ་མུ་མཐུད་ནས་ཚེས་པ་15་བར་དུ་ལ་ཡང་ང་ཚོ་མི་མང་འཛོམས་ནས་ཨ་ནི་དེ་མ་ཎི་བསག་གི་རེད། ད་ག་ནང་བཞིན་སྒྲོལ་མ་བསག་ཡ་དེ་ཨ་ནི་གཅིག་ད་ང་ཚོ་དེ་ཌལ་ཧོ་སི་ལ་ཡ་ཨ་ནི་གཅིག་ད་ཁུངས་གཉིས་འདྲ་པོ་ཅིག་ཡོད་རེད། གཅིག་དེ་རྒྱུད་སྟོད་ལབ་ཀྱི་རེད། ད་ང་ཚོ་ད་ལྟ་དེ་ག་ཡིན་ཟེར་རྒྱུད་སྟོད་ལབ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ཨ་ནི་དེ་སྔོན་མ་དེ་རྒྱུད་སྟོད་གྲྭ་ཚང་། སྔོན་མ་དེ་སྦག་ས་བྱས། ཨ་ནི་བོད་ནས་སྦག་ས་ལ་བྱས། སྦག་ས་ནས་དེ་ལ་ཡིན་པ་ཡོད། བྱས་ཙང་དེ་ལ་ཡ་ཨ་ནི་དགོན་པ་ཆགས་བྱས། དེ་ལ་ཡ་ཨ་ཅག་དེ་ལ་ཡ་རྒྱུད་སྟོད་ལ་ནི་དེ་འདྲའི་ལབ་སྲོལ་ཅིག་ཡོད་རེད། བྱས་ཙང་ཨ་ནི་འདི་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ང་ཚོ་དེ་གཞིས་ཆགས་ཕྱིས་སུ་ཨ་ནི་གཅིག་ང་ཚོ་ཁ་ཐོར་མི་མང་ཨ་ནི་གཅིག་དེ་ལ་ཡ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་གཞིས་ཆགས་གནང་བྱས། ཨ་ནི་ང་ཚོ་མ་ད་ལྟ་སྦག་རུ་ཏྲ་ཕྱོགས་ལ་ཡ་ཨ་ནི་གཞིས་ཆགས་ལ་ནི་ད་གཞིས་ཆགས་གསར་པ་ལ་ནི། འོ་དེ་འདྲའི་ཁུངས་ང་ཚོ་གཉིས་ཡོད་རེད་ཅེས་འདི་ཞུ་ཡ་ཡིན། ཨ་ནི་ཁུངས་སོ་སོ་སོ་ལ་ཡ་ཨ་ནི་གཅིག་ད་མ་ཎི་བསག་གི་རེད། ད་ལྟ་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་དེ་རིང་གི་བྱེད་སྒོ་རྣམ་གཞག་ག་རེ་གནང་གི་ཡོད་མེད་ཨ་ནི་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཨ་མ་བུ་མོ་སྙིང་རྗེ་བོ་སླེབས་འདུག་ད། བུ་མོ་གོང་ཚད་རེད། ཨ་ལེ་ལེ་བཀྲ་ཤིས་བདེ་ལེགས། ག་རེ་སློབ་གྲྭ་ག་རེ། ཅོང་འདི་རེད། ཨ་ལེ་ཉི་མ་10་གོང་ཚད་ར། ཡ་ཡ་བུ་མོ་སྙིང་རྗེ་བོ་སླེབས་འདུག་ད་སྤུ་གུ་མང་པོ་སླེབས་རེད། བྱས་ཙང་ད་དེ་རིང་དེ་རྣམ་པ་ཚོ་ལ་ཡ། ཨ་ནི་གཅིག་གིས་ད་ང་ཚོ་དེ་ལ་ཀོ་ཊི་དང་པོ་གཉིས་པ་གསུམ་པ་ལ་ནི་ཨ་ནི་གཅིག་ད་དེ་འདྲའི། དེ་འདྲའི་ཅིག་ཡོད་རེད། ད་ང་ཚོ་ཀོ་ཊི་ལབ་ན་ད་དེ་འདྲའི་ལབ་དགོས་རེད། ད་དེ་རིང་རྣམ་པ་ཚོ་ལ་ཡ། རྒྱུད་སྟོད་ཀྱི་ཨ་ནི་གཅིག་གཟིགས་འབུལ་ཞུ་ཡ་གཅིག་ལ་ཡ་ཨ་ནི་ང་ཚོ་འདི་ཀོ་ཊི་གསུམ་པ་རེད། ཀོ་ཊི་གསུམ་པ་བྱས། ཨ་ནི་འདི་ཀོ་ཊི་གཉིས་པ་ལབ་ཀྱི་རེད། ཨ་ནི་དེ་ང་ཚོ་དེ། ཁྱི་སྙིང་རྗེ་བ་ད་ང་ཚོ་འདིར་ད་ང་ཚོ་འདི་ཀོ་ཊི། ང་ཚོ་ཀོ་ཊི་ག་ཚོད་གསུམ་པ་དང་བཞི་པ། གསུམ་པ་དང་བཞི་པ་གི་ཁྱི་གཉིས་ཡོད་རེད། ད་ང་ཚོ་འདི་མ་རེད། ད་འདི་མི་ལ་སོ་རྒྱག་གི་རེད། ང་ཚོ་འདི་དཔེ་ང་ཚོ་གི་ད་ཁ་ལོར་ད་སྲུང་སྐྱོབ་བྱེད་མཁན་ད་ཡོད་ན་མེད་ན་འདི་རེད། ད་སྙིང་རྗེ་ཁྱི་གཉིས་ཡོད་རེད། ད་ང་ཚོ་འདི་ལ་རེད་བ། ཨ་རི་ཤ། དེ་མ་སྐྱ་རི་ལབ་དགོས་རེད། དམར་རི་ལབ་དགོས་རེད། ད་དེ་ང་ཚོ་འདི་སྤུ་གུ་མང་པོ་སླེབས་ཡོད། ད་དེང་སང་སྙིང་རྗེ། ད་ལྟ་ཊི་སི་བི། ཊི་སི་བི། ཨེ་ཀརྨ། བཀྲ་ཤིས་བདེ་ལེགས། ལག་པ་སྤྲད། ལག་པ་སྤྲད། ཀརྨ་ལག་པ་སྤྲད། དེ་ཀརྨ་ལག་པ་སྤྲད། ཟེར་ཀརྨ་དེ་འོ་ཡིན་པས། ཀརྨ་དེ་དེ། མི་མང་ཚང་མ་དགོངས་སེལ་རོགས་བྱེད། མ་ཎི་ལ་ཕེབས་མཁན་ཚང་མ་ད་ལྟ་སྐབས་ཕེབས་ཀྱི་ཡོད་རེད་ཟེར་གསུངས་འདུག་ད་ད་ལྟ་དེ་ང་ཚོ་སྤྱི་མི་གི་ཨ་ནི་གསལ་བསྒྲགས། ང་ཚོ་དེ་ལ་རྒྱང་བསྒྲགས་བཙུགས་བཞག་རེད་བ། ཕྱིས་སུ་ད་བཙུགས་རྒྱུ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་ཨ་ནི་ད་དེ་རིང་ཨ་ལུ་དང་པུ་རི། བྱས་ཙང་འདི་སོ་སོ་སོ་གི་ཕོར་པ་དེ་ཚོ་ཁྱེར་ནས་ཤོག་ཅིག་ལེན། རྨོ་མོ་ག་མ་ཎི་བགྲང་ག་ཡིན་པས། ཨ་ཡ་ལགས་སོ་ལགས་སོ། ཡ་བཀྲ་ཤིས་བདེ་ལེགས། མ་ཎི་བགྲང་ག་ཡིན་པས། བཀྲ་ཤིས་བདེ་ལེགས། ཕྱག་གཏོང་ས་ཆ་ས་ར་བཀྲ་ཤིས་བདེ་ལེགས། ཨ་ལགས་སོ། ཡ་ཡ་ད་ལན་འབྱོར་ཚར་སོང་། ཨ་ལགས་སོ་ལགས་སོ། བ་ཊར་ཊི། བཀྲ་ཤིས། ནམ་རྒྱུན་ཅན་རེད། ཨ་ལགས། ད་དེ་པུ་རི་ཚར་རེད་ཚར་རེད། འོ་དེ་ད་དགོང་དག་ཁ་ལག་ཟ་མི་དགོས་ཡིན་ཟེར་ད། འདི། ནང་གི་ཨ་མ་དེ་ཚོ་ཡོད་ན་དངོས་གནས་འདྲ་ཡ་མི་འདུག་ཨ། ནང་གི་ཨ་མ་ནང་གི་པ་ཕ་དེ་ཚོ་ད་དོང་ཡོད་མ་རེད་ཅེ། ཨོ། ནང་པ་ཕ་དེ་གྲུབ་རྫོགས་ཤག་དངོས་གནས་རྫོགས་ཤག་ད་ཡིན་ས་རེད། དངོས་གནས་ཁོ་རང་ད་དུས་ཚོད་དེ་རེད་བ། བུད་མེད་ཀྱི་དུས་ཚོད་རེད་ལ་པ་ཕ་ཕྱི་གི་འགྲོ་རེད། འདི་ང་ཚོ་དེ་ཐབ་ཚང་བྱས། ཨ་ནི་ད་ལོ་ཁ་ཤས་ཕྱིན་རེད་འདི་བཟོས་ནས་རེད་བ། ཐབ་ཚང་རེད། ད་ནང་བཞིན་གྱི་ཨ་ནི་ང་ཚོ་དེ་ད་ཚོགས་ཁང་ལབ་རེད་བ། སྔོན་མ་ང་ཚོ་ཚོགས་ཁང་ཡོད་མ་རེད་བ། བྱས་ཙང་ཚོགས་ཁང་དང་ཐབ་ཚང་འདི་ཚོ་ང་ཚོ་ཚང་མས་ཀྱི་ཨ་ནི་ཅིག་མི་མང་གི་ཚང་མས་ཀྱི་ཧ་རུ་བ་རུ་བྱས་བྱས་ཨ་ནི་དེ་ལ་ཡ་ཌལ་ཧོ་སི་ཡིན་པ་བྱས་ཨ་ནི་ཕྱི་རྒྱལ་ལ་ཕེབས་ནས་ཨ་ནི་ཕ་ནི་ཨ་ནི་ཞལ་འདེབས་གནང་བྱས། ཨ་ནི་འདི་ད་ལྟ་ཚོགས་ཁང་ཡག་པོ་དེ་ཨ་ནི་འདི་འདྲ་བྱས་ནས་བཟོ་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་ལ་ཡ་ང་ཚོ་མི་མང་གི་ཚང་མས་ཀྱི་ལས་ཀ་བྱས་དཀའ་ལས་རྒྱབ། འདི་ཁང་པ་རྙིང་པ་གོག་ཏོ་ཞུ་རྒྱུ་རེད་སྔོན་མ། རེད་བ། ཁང་པ་རྙིང་པ་གོག་ཏོ་ཨ་ནི་འདི་ས་ཆ་ཆུང་ཆུང་མ་གཏོགས་ཡོད་མ་རེད། ཨ་ནི་འདི་ཕར་གཞན་པ་ཆེད་དུ་བཏང་། དེ་འདྲ་བྱས་ན་ཨ་ནི་ད་ལྟ་ཡག་ཐག་ཆོད་ད། ད་དེ་རིང་ད་དེ་ས་ག་ཟླ་བ་འགྲོ་བསྡད་ཡོད་དུས་ཨ་ནི་ད་ལྟ་ལས་ཀ་ཅ་ལག་མང་པོ་བཞག་ས་རེད་དང་སི་ཊོར་ཆགས་ཏེ་ནམ་རྒྱུན་འདི་ན་ང་ཚོ་ཚོགས་འདུ་ཚོགས། ཨ་ནི་ད་ལྟ་ཅོག་ཙེ་དང་གདན་དང་ཆ་ཚང་ད་ང་ཚོ་དེ་མའིག་སིས་ཊེམ་ཚང་མ་ཨ་ནི་ཅིག་ད་ང་རང་ཚོ་ཌལ་ཧོ་སི་གི་ཨ་ནི་ཅིག་ད་དེ་ནས་ད་ཟུར་པ་ལབ་དགོས་རེད་བ། ཌལ་ཧོ་སི་ནས་ཕར་ཕྱི་རྒྱལ་ཕེབས་མཁན་རྣམ་པ་ཚོ་གི་ཨ་ནི་ཅིག་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ཚོགས་ཁང་དེ་འདྲ་ཡག་པོ་བྱུང་ཡོད་རེད། ཨ་ནི་མཉམ་དུ་ཞོར་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཕྱི་ལོགས་ནས་དེ་འདྲ་རེད་སྲིད་དུ་ར། ཡག་པོ་ཆགས་ཡོད་རེད། ཨ་ནི་འདི་ཚོ་འདིའི་ཕྱིས་སུ་ཨ་ནི་ད་སྦྱིན་བདག་ཐོན་ནས་འདི་འདྲའི་རྒྱབ་སྐྱོར་རེད། འདིའི་ཞལ་ལག་འདི་ཚོ་སྔོན་མ་འདི་འདྲའི་ཡོད་མ་རེད། འདི་ཚོ་ཕར་ང་རང་ཚོ་ཕར་བཏིང་བྱས། འོ་དེ་འདྲ་ད་སྦྱིན་བདག་ཐོན་ནས་འདི་འདྲའི་ང་ཚོ་རྒྱབ་བཞག་པ་རེད། ང་ཚོ་དེ་དགོན་པ་དེ་དེ་རེད། མཆོད་པ། ཞལ་ལག་མཉེས་པོ་ཡོད་མ་རེད། དེ་དཀོན་མཆོག་གསུམ་དེ་སྤུ་གུ་ཚོ་དེ། ད་སློབ་གྲྭ་ནས་སླེབས་དེ་སྤུ་གུ་ཚང་མ་དེ་ག་འདྲས། ད་ང་ཚོ་དེ་མ་འོངས་པ་སོན་རྩ། ང་ཚོ་མ་འོངས་པ་སོན་རྩ་རེད་ད། འོ་དེ། ང་སུ་ཡོད་ལག་པ་རྒྱག་ཨ་མ་ཡག་ག་ལ། ཨ་མ། མུ་ཁོ་གྲོགས་པོ་སླེབས་མི་འདུག་དེ་རིང་། ཨ་ལེ་དཔལ་ལྡན་རེད། ཨ་ལེ་ད་དཔལ་ལྡན་རེད། ཨ་ལེ་ལེ་ཡ་ཡ། ཡ་ཡ་དཔལ་ལྡན་སླེབས་རེད། ད་མོ་ཡ་མེད་ཡིན་ཟེར་ཡ། Thank you ད་དེ། ཡ་ཆ། ག་འདྲ་འདུག་ཆ་ཞིམ་པོ་ཞུ་ཟེར་ཞིམ་པོ་ནོ་གོ་ར། ཁ་ཅན། ཁ་དོ། སྤུ་གུ་དེ་ད། ཀྱིའུ་དོ་ཡེ་སྤུ་གུ་སླེབས་རོགས་ནམ་རྒྱུན་སྟོང་པ་འགྲོ་ཡོད། རེད། ཨ་ནི་ད་ང་ཚོ་དེ་གཞོན་ནུ། གཞོན་ནུ་མ་རེད་ད། གཞོན་ནུ་གི་མ་རེད་མ་རེད། དེ་རྒྱུན་ལས་ཟུར་པ། རྒྱུན་ལས་ཟུར་པ་རྫོགས་ཚར་ད་ཡོད། ག་ད་ཟུར་པ་དེ་ཡར་ད། ཨ་མ་དེ་མི་ཆགས་ཚར་ད། མ་ད་དེ་ཡར་ད་མི་དེ་ཡར་ད། ཁྱེད་ཚོ་གི་ཐད་གཏོང་ནས་གཏོང་ཟེར་དེ་ཀུན་ནས་མ་རེད་ཟེར་མི་འདུག་ད་བདེན་པ་རེད། ང་སྐུ་ཞབས་ཡིན་ས། ང་སྐུ་ཞབས་ཡིན་ཏེ་སྐུ་མདུན་གྱི་ད་སྙིང་རྗེ་ད་སྤུ་གུ་དགོས་འདུག་སྤུ་གུ་བཟོ་དགོས་རེད་གསུང་གི་འདུག་ད། རེད་རེད་རེད། སྐུ་མདུན་གྱི་ད་གྲྭ་པ་མང་ཞེ་དྲག་ཞིག་གསུང་མི་འདུག་གྲྭ་པ་ཡོད་པ་དེ་ཏག་ཏག་ཡོད་པ་ཞིག་འགྲིག་གི་འདུག་རེད་རེད། སྤུས་དག་པོ་བྱེད་རོགས། བོད་མི་ག་ཚོད་ད་མི་རྒྱུད་འཛིན་ཡ་དེ་མི་རབས་ཡོང་ཡ་དེ་ཡ་མི་དགོས་རེད། མི་དགོས་རེད་ད། སྤུ་གུ་གསུམ་ཡོད་རྒྱུ་ལ་ད་བོད་མི་སྒྲིག་འཛུགས་ཀྱི་ད་ལྟ་འདི་ཡི་མཐུན་རྐྱེན་ཡོད་རེད་བ། ཁ། རེད་རེད། ད་མེད་མཁན་ཚོ་ཁང་པ་ཞིབ་འཇུག་བྱེད་ཡོང་ནས་རིག་པའི་གཅིག་བ་ག་ཚང་ནས་རེད་རེད། དེ་ཡག་པོ་འདུག་བསམ་ཚུལ་ཡག་པོ་འདུག་དངོས་གནས་ཡག་པོ་འདུག་རྒྱལ་ཁབ་སྐད་ཆ་རེད་བ། མི་རབས་ནས་མི་རབས་ཡོང་རེད། བར་ཟེར་བ་བདེན་པ་རེད་རོ། ཡོད་པ་ནི་ང་རང་བསམ་ཚུལ་ག་རེ་བསམ་ཟེར་ན། སྤུ་གུ་ཟེར་བ་ལ་མེད་ལ་འོ་ད་ག་ལེ་སྤུ་གུ་སྐྱེ་གི་ད། ད་ཁོ་ཚོ་གི་སེམས་པ་ལ་ག་རེ་བསམ་པ་ཟེར་ན། དེ་ས་ད་འགྲོ་སོང་ཆེན་པོ་བྱས། འདི་ག་ར། སྤུ་གུ་སློབ་གྲྭ་ཅིག་བཏང་དགོས་བསམ་ན་ནི་ལམ་སང་སློབ་གྲྭ་བ་ལ་ནི་པེ་ཤག་ལེགས་འདུག་ཨ། སྤུ་གུ་གསུམ་པ་དེ་ནས་ཡག་པོ་ར་ཡོད་ད་ཆ་ཚང་ཕི་ཕི་རེད། ག་ཚོད་སྐྱེ་གི་ཡོད་ནས་སློབ་གྲྭ་སྤུ་གུ་གཅིག་ཡོད་ན་རེད། གཉིས་ཡོད་ན་རེད། གཉིས་ཡོད་ན་རེད། དེ་དེ་རེད་དམ། འདི་དྲང་རོགས་ད་ག་ད་ཁོ། མི་རབས་མི་རབས་ད་ལོ་སྟོང་ཕྲག་མང་པོ་དེ་དགོས་བྱུང་ན་མི་དགོས་རེད། ད་ནི་མི་དགོས་ད། འདི་དངོས་གནས་རེད། འདི་རེད་ད། ད་ནི་མི་དགོས་རེད། མི་དེ་རྒྱུ་རེད་བ། རེད་བ། གལ་ཆེ་ཤོས་འདི་རེད་བ། ཁོ་ལབ་ཡོད་རེད་བ། ཝེ། སང་ཉིན་ཁོ་དེ་མ་བྱོན་བཞག་མ་ཆོག་མ་བྱོན་མ་བཞག་ཡ་གི་ལྷ་ཁང་ནང་ལ་ཡ་བཞུགས་ཁྲི་བཞག་འདི་ལས་ནང་ཆོས་ངོ་སྤྲོད་ཡོད་ཅེས་ཏེ་མི་མང་ལ། ཡ་ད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 ེ་ཨ་ལུ། ཨ་ལུ་ཏར་ཀ་ལི། ཨ་ལུ་ཏར་ཀ་ལི་དངོས་གནས་ཁོ་རང་། ད་མི་བཞི་དེ། ད་ང་ཚོ་མི་བཞི་དེ་ཡོད་ན་མེད་ན་འདི་རེད་ད། བུད་མེད་བཞི་དེ་གི་ད་ཁ་ཚོན་ཚེ་བ་གཅིག་ནི། བསྟན་འཛིན་སྒྲོལ་མ། ནི་ཕྱིན་བྱས་དེར་ད་ཚང་མ་རེད་བ། དངོས་གནས་ཐུགས་རྗེ་ཆེ་ཞུ་ཡིན་ད་དངོས་གནས། མི་མང་ལ་ཡ་དངོས་གནས་གཅིག་གི་ད་མ་ཎི་བསགས་མཁན་ལ་ཡ། ཇ་བླུག་ཡ་རེད། ཨ་ནི་གཅིག་གི་ཇ་བཟོ་ཡ་རེད། ད་ག་ནང་བཞིན་གྱི་ག་རེ་ཁ་ལག་ཡོད་པ་ཡིན་ན་རེད་བ། ཁོ་རང་ཚོ་གཞས་ཀྱི་འགན་འཁྱེར་དེ་རེད་ད་བར་དུ། ད་ང་ཚོ་ད་ལྟ་དེ་མི་རེ་ལ་ག་ཚོད་ག་ཚོད་ཡོད་རེད། ཀུ་རེ་གཉིས་གཉིས། ལགས་སོ། ལྷག་ན་ཡང་གི་འགྲིག་ར། ཡ་ད་ལོག་པའི་ལས་སུ་ཡ། འདི་ཇ་བེ་ཇ་རེད་བ། བེ་ཇ་རེད་ཤག་ཞིམ་མདོག་བ་ཞུ་དུ་དང་མི་ནོར། ཡ་ད་ང་ཚོ་ད་ལྟ་དེ་ཡ་གི་ལ་ཡ་དང་པོ། ཨ་ནི་ད་མི་མང་ལ་ཡ། ལགས་སོ། ཨ་ནི་ང་ཚོ་དེ་ད་ལྟ་དེ་སྐུ་པར་གསར་པ་དེ་ད་ང་ཚོ་མི་ཌམ་ལགས་ཀྱིས་ཨ་ནི་དེ། ཡ་ད་ཁོང་ཚོ་གསུམ་དེ་ཊིམ། ང་ཚོའི་གི་ད་དེ། ཨ་ནི་མི་མང་ལ་ཡ་སྤྱི་ཚོགས་ཞབས་ཞུ། ཡ་ལགས་སོ། ད་ད་ལྟ་དེ་ངའི་བ་ནི་རེད། ཨ་ལུ་ལུག་སུ་དེ། ཨ་ལུ་ལུག་སུ་ཀུ་ཅི་དེ། སི་པན་དེ་ཤེས་ཀུ་ཅི། ཨོ་ཐུགས་རྗེ་གནང་། ད་དངོས་གནས་གསུམ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་དེ་ག་ཤ་ཤ། ལགས་སོ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ད། པུ་རི་རེད། ཨ་ནི་མཉམ་དུ་ལ་ཡ་ཞོག་ཁོག་རེད་པ། ང་ཨ་ལུ་ལེགས་རེད་པ། ཨ་ནི་དཔེ་མི་སྲིད་ཞིམ་པོ་བྱུང་སོང་རེད་པ། ད་ཟ་ཚར་ཡིན། ཨ་ནི་ང་མར་ཚོང་ཁང་འགྲོ་ཡ་ཡིན། ཨ་ནི་ཁོ་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུས། ཕྱག་ལས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུས་བྱས། ཨ་ནི་ང་དེ་འདྲ་ཅིག་མར་ཚོང་ཁང་ལ་འགྲོ་ཡ་ཡིན། ཡ་ངོ་དེབ་ནང་ལ་ཡ་ཨ་ནི་སྐུ་ཞབས་ཅིག་གིས་ནས་ད་ང་ཚོ་དེ་དགོན་པ་ཅིག་བཞེངས་པ་ལས་ཨ་ནི་ཅིག་ད་ཅིག་ཕྲུ་གུ་བཟོས་པ་ཡིན་ན་ཨ་ནི་ཅིག་ད་གྲྭ་པ་ཅིག་ཡིན་པའི་ཆ་ནས་སྐད་ཆ་དེ་ཚོ་བཤད་ན་ཡག་པོ་དང་མི་འདུག་དེ་ཡིན་ན་ཅིག་གིས་ད་བོད་སྤྱི་པ་ལ་བསམ་བློ་བཏང་ནས་འདི་འདྲ་ཅིག་ཨ་ནི་ད་ལྟ་སྐད་ཆ་དེ་བྱུང་སོང་། ད་དེ་ཚོ་ཡང་དངོས་ཡོད་གནས་ཚུལ་རེད། ད་གཙོ་བོ་དེ་ད་ང་ཚོ་ལ་ཡ་ད་མི་ཉུང་དྲགས་པའི་གི་དཀའ་ངལ་ང་རང་གི་སྒེར་ངོས་ནས་ད་ག་རང་མཐོང་གི་འདུག་ད་སྤྱི་བཏང་རྒྱལ་ཁབ་ཁ་ཤས་ལ་མི་མང་དྲགས་ནས་དཀའ་ངལ་ཡོད་རེད་བ། བྱས་ཙང་ང་ཚོ་དེ་ཨ་ནི་ཅིག་གི་ད་ཅིག་ཁ་ལོ་བོད་པ་ཟེར་མི་ཉུང་ཉུང་བྱས། ད་ག་ནང་བཞིན་གྱི་ད་ང་རང་ཚོ་དེ་གཞོན་སྐྱེས་ཚོ་ལ་ཡ་ཐུགས་རྗེ་གཟིགས། ཨ་ནི་འདི་ཐོག་ལ་ཡ་དགོངས་པ་བཞེས་ནས་ཨ་ནི་ཅིག་ད་ཕྲུ་གུ་མང་དུ་བཏང་ཡ་ཐོག་ལ་ཡ་ཨ་ནི་ཅིག་ངེས་པར་དུ་བོད་སྤྱི་པའི་དོན་དག་རེད། ཨ་ནི་ཅིག་གི་ག་རེ་ཟེར་མི་དེ་མི་ག་ཚོད་མང་ང་ཡིན་ན་འདི་རྒྱུ་རེད། ཨ་ནི་བྱས་གཞིས་ཆགས་རེད། ད་སློབ་གྲྭའི་སྒོ་བརྒྱབ་ཚར་རེད། བྱས་ཙང་ཨ་ནི་ཅིག་དགོན་སྡེ་གྲྭ་ཚང་ནང་ལ་ཡ་ཨ་ནི་ཅིག་ད་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་གི་ཡོད་པ་དེ་ཨ་ནི་ཅིག་ད་ཚང་མས་མཁྱེན་གསལ་རེད། ཨ་ནི་ཅིག་མ་འོངས་པ་འདི་ལ་ཡ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་མཉམ་དུ་ལ་ཡ་ད་དེ་རིང་འདི་ཨ་ནི་ག་རེ་ཟེར་བ་རེད། ད་ང་རང་ཚོ་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་དེ་རིང་གི་ཨ་ནི་སྦྱིན་བདག་ཕུན་ཚོགས་གངས་སྐྱིད་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་མཉམ་དུ་ལ་ཡ་ཕྱག་ལས་གནང་མཁན་གྱི་ཨ་ནི་གཅིག་ཁོ་རང་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཇ་ཞིམ་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟ་ཨ་ལུ་པུ་རི་འོ་དེ་འདྲ་ཅིག་ཨ་ནི་ད་མཉམ་དུ་ལ་ཡ་ཟ་ཡ་བྱུང་སོང་། ཨ་ནི་ད་ཁོ་རང་ཚོ་སྙིང་རྗེ་ཕྱག་ལས་གནང་མཁན་ཚང་མ་ད་ལྟ་ཁོ་རང་ཚོ་བཀྲམ་བསྡད་འདུག་ཨ་ནི་ང་ཚོ་དེ་ད་ཀོ་ཊི་ཀོ་ཊི་ལབ་ཀྱི་རེད། ད་ང་ཚོ་རེད་བ། བྱས་ཙང་རྒྱ་གར་གྱི་ཀོ་ཊི་ལབ་ཀྱི་འདུག་ཨ་ཅིག་ཁང་པ་ཆེན་པོ་དེ་བ་ཀོ་ཊི་ལབ་ཡ་གི་ལུགས་སྲོལ་ཡོད་རེད། བྱས་ཙང་འོ་འདི་གི་ང་ཚོ་ད་ཁ་རྒྱུན་འདི་འདྲ་ཅིག་བཞག་བསྡད་ཡོད་དུས་ཨ་ནི་ཀོ་ཊི་ལབ་ནས་འོ་འདི་འདྲ་རེད། ལགས་སོ། ཨ་ནི་འདི་ང་ཚོ་ཀོ་ཊི་ནམ་བར་དང་པོ། ཨ་ནི་འདི་གཉིས་པ་རེད། ཡང་འདི་ང་ཚོ་ཀོ་ཊི་ནམ་བར་ད་ཡོད་ན་མེད་ན་ང་ཚོ་ཀོ་ཊི་ནམ་བར་འདི་རེད་ད། ད་འདིའི་ཀོ་ཊི་འདི་འཁྲུག་ཤོས་ཡིན་རེད། ད་ང་རང་ཚོ་གི་འདི་མན་ཇུ་ཊི་ལ་ད་མ་སོང་ན་ནིའུ་ཀེམ་འདི། ཨ་ནི་ང་ཚོ་འདི་ཆགས་སྐོར་ད་འདི་ལ་རོ། འཁྲུག་ཤོས་འདི་འདི་རེད་ད། ཀོ་ཊི་ནམ་བར་ལྔ་པ། ཡ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་དང་། ཨ་ནི་གཟིགས་མོ་བ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་།